དེ་འོག་ལ་ཡོད་རེད། སེམས་ཅན་ཀུན་ལ་ཕན་ཕྱིར། དེ་དག་ཐམས་ཅད་ཆགས་མེད་བདེ་ཆེན་མཁའ་ལ་བཞུགས། བྱང་ཆུབ་སེམས་དཔའ་དེ་དག་རྣམས་ལ་བདག་ཕྱག་འཚལ། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་ཏེ། བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། གང་གི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། སྐྱེ་འཆི་ཀུན་ཏུ་བདུད་བཞིའི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་མཆོད་པ། ཞབས་སེན་རོ་བརྒྱར་ལྡན་པའི་ཡིད་འཕྲོག་མ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་དང་། དད་པའི་བློ་ཡིས་འགྲོ་བ་འདི་དག་གི། འབྱོར་ལྡན་ཏིང་འཛིན་གཟིགས་ལ་མཆོད་པར་ཞུ། ཁྱེད་རང་ཚོ་ཁྲིད་མེད། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་ལ་བཞུགས་པ་དཀོན་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། ན་བཟའ་དམ་པ་རྣམས་དང་དཀོན་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། སྐྱོབ་པ་བྱེད་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། མཆོད་པ་གང་རྣམས་ལོངས་སྤྱོད་ཟས་ཀྱི་ས་གཞི། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ། རི་ཡི་རྒྱལ་པོ་རི་རབ་ཤར་རི་བ་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལོངས་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གཞན་དང་། རིན་པོ་ཆེ་རི་བོ། དཔག་བསམ་གྱི་ཤིང་། འདོད་འཇོ་ཡི་པདྨ། མེ་འབར་བའི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། སྤོས་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། བདུག་སྤོས་མ། མེ་ཏོག་མ། མར་མེ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་འདི་ཉིད་དྲིན་ཆེན་རྩ་བ་དང་། བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། སངས་རྒྱས་བྱང་ཆུབ་སེམས་དཔའ། དམ་པ་ཆོས་སྐྱོང་བའི་སྲུང་མ། གནོད་སྦྱིན་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བྱིན་ནས་བྱིན་གྱིས་བརླབ་ཏུ་གསོལ། གུ་རུ་བུདྡྷ་བོ་དྷི་ས་ཏྭ་ས་པ་རི་ཝཱ་རེ་རཏྣ་མཎྜ་ལ་པུཉྩ་མེ་ག་ས་མུདྲ་ས་བ་ར་ཎ་ས་མ་ཡེ་ཧོ། ཚེ་རྫོགས་དགེ་ལེགས་བྱེ་བ་བསྐྲུན་པའི་མགོན། མཐའ་ཡས་འགྲོ་བའི་རེ་འདོད་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། བཀྲ་ཤིས་ཚོགས་ཀྱིས་ནི་ཕྱག་འཚལ་ལོ། གང་གིས་ཆོས་ཀྱི་འཁོར་ལོ་བསྐོར་བ་ཡིས། འགྲོ་བའི་མ་རིག་མུན་པ་ཀུན་བསལ། ཐར་པ་བྱང་ཆུབ་ལམ་ལ་འགོད་མཛད། དམ་ཆོས་དཀོན་མཆོག་འདི་ལ་ཕྱག་འཚལ་ལོ། རྣམ་དག་ཆོས་དབྱིངས་སྐྱེ་བ་མེད་པ་ལས། འགྲོ་བའི་དོན་དུ་འགག་མེད་གྲུབ། སངས་རྒྱས་རྡོ་རྗེ་གོ་འཕང་མཚོན་བྱེད། མཆོད་རྟེན་དཀོན་མཆོག་འདི་ལ་ཕྱག་འཚལ་ལོ། བསླབ་པའི་སྒོ་གསལ་བཀའ་རྒྱར། བསྟན་པ་རྒྱས་ཤིང་འགྲོ་ཀུན་བདེ་བ་དང་། བདག་གཞན་མ་ལུས་ཚོགས་གཉིས་མྱུར་རྫོགས། སངས་རྒྱས་གོ་འཕང་མྱུར་དུ་ཐོབ་པར་ཤོག། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་ནམ་མཁའ་ཀླུ་དང་མི་ལོ། འགྲོ་བ་ཀུན་གྱི་བསོད་ནམས་གང་རྣམས་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ལ། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པའི་གོ་འཕང་། མྱ་ངན་དག་སྟེ་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། དག་པ་ཞིང་གི་རྡུལ་སྙེད་བཞུགས། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོར་མཆིས་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ལུས་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྤོང་བ་དང་། བྱང་ཆུབ་སེམས་དཔའ་གང་དག་ས་བཅུ་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་བགྱིས། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། བླ་མ་དང་འཇམ་པའི་དབྱངས་ལ་གུས་པས་ཕྱག་འཚལ་ལོ། གང་ཞིག་བྱང་ཆུབ་ཤིང་དབང་དྲུང་དུ། བདུད་ཀྱི་དཔུང་ཆེན་ས་ལ་མཁའ་ལ་ཀུན་ཁྱབ་ཅིང་། རྡོ་རྗེ་མདུང་ཐུང་དང་ནི་འཁོར་ལོ་མེ་དང་། རི་དང་གངས་རི་ཕྲེང་བས་ཆར་འབེབས་པ། རྫུ་འཕྲུལ་རྣམ་པར་འཕྲུལ་བྱེད་སྟོབས་ལྡན་མེ་ཏོག་ཅན། བདག་གི་སྤྱི་བོར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་གཱ་རྡོ་རྗེ་མ་རུངས་རྒྱལ་པོ། ཉེ་བར་བཟུང་ནས་ཡུལ་ཁམས་ཉེར་སྤྱོད་སོགས། ཉི་མའི་རེས་འགའ་རཱ་གའི་གཏུམ་མོ། མཐུ་སྟོབས་དབང་ཕྱུག་དགྲ་ལ་གུས་ཕྱག་འཚལ། ཐུགས་རྗེ་ཆེན་པོ་དང་ལྡན་པས། རྟག་ཏུ་གཞན་གྱི་དོན་མཛད། རྣལ་འབྱོར་དབང་ཕྱུག་ས་ཁྱབ་པ། ཀུན་དགའ་སྙིང་པོ་ལ་ཕྱག་འཚལ། བསོད་ནམས་དཔག་མེད་ལས་གྲུབ། མཁྱེན་པའི་ཡེ་ཤེས་རབ་རྒྱས། འགྲོ་བའི་རྩ་ལ་མཆོག་གྱུར་པ། བསོད་ནམས་རྩེ་མོ་ལ་ཕྱག་འཚལ། ཆོས་རྣམས་ཀུན་གྱི་དོན་ནི། གསང་སྔགས་རྒྱ་མཚོ་ཕ་རོལ་ཕྱིན། རྡོ་རྗེ་འཛིན་པ་ཀུན་གྱི། གྲགས་པ་རྒྱལ་མཚན་ལ་ཕྱག་འཚལ། བླ་མའི་ཚོགས་རྣམས་ལ། ཚེ་འདི་རྟག་ཏུ་གསོལ་བ་འདེབས། བདག་སོགས་རྒྱུད་ལ་བླ་མ་མཆོད་ན། ཡེ་ཤེས་གཟིགས་ཏེ་བྱིན་རླབས་འཇུག་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། རྟོག་པ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་དང་སྒོ་གསུམ་གུས་ཕྱག་དང་བཅས། ཨ་ནི་ད་རིང་ཀུན་རིག་བསྟན་པའི་སྲོག་ཤིང་འཇམ་དབྱངས་རྣམ་པར་རོལ་པ། ཨ་ནི་འཁོན་གདུང་གདུང་སྲས་ཨ་ཀ་ཤ། གདུང་སྲས་ཨ་སངྒ་རིན་པོ་ཆེ་མཆོག་དང་མགོན་པོ་གང་ཉིད་ཀྱི་ཡབ་ཡུམ་མཆོག་རེད། ད་ག་ནང་བཞིན་དར་མ་སྐུ་ཞབས་ལགས། ད་ག་ནང་བཞིན་དར་མ་སྐུ་ཞབས་མཆོག་གི་ཡབ་དང་སྐུ་འཁོར་ལྷན་རྒྱས་ཆ་ཚང་ལ་ཨ་ནི་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་གི་ངོས་ནས་ཨ་ནི་བརྩེ་ཆེན་ཚོགས་ཁང་ནང་ལ་ཞབས་ཀྱི་པདྨོ་བཅགས་པ་དེ་ལ་བརྗོད་པ་ལེགས་སོ་དང་སྦྲགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཞིག་དེ་ནས་དམིགས་བསལ་གཏམ་བཟང་ནང་གི་གཏམ་བཟང་ཟེར་ན་མི་འདུག་ཨ་ནི་མགོན་པོ་གང་ཉིད་མཆོག་གིས་ཨ་ནི་སྐུ་ཟླ་འཇོ་མདའ་ཁྲི་ཟུར་བཀྲ་ཤིས་ཚང་གི་སྲས་མོ་ཚེ་པོ་ཚེ་དཔག་ལགས་སོ། ཨ་ནི་འདུག་དར་མ་སྐུ་ཞབས་ཀྱི་གོ་གནས་ལ་འདུག་བཞེས་གནང་བ་དེ་ལ་ཨ་ནི་ལྷན་རྒྱས་གཉིས་ཆ་ལ་ང་ཚོ་ཐུན་མོང་སློབ་འབངས་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཆོག་པ་ཞིག་དེ་ནས་ང་ཚོ་ད་ལྟ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་གི་ཐོག་ལ་ཨ་ནི་ཅུང་ཟད་ཞིག་རིན་པོ་ཆེ་ལ་སྙན་སེང་ཞུ་ཆོག་པ་ཞིག་ད་བར་ལ་ས་སྐྱ་བརྩེ་ཆེན་ཚོགས་པ་དབུ་བརྙེས་ནས་ལོ་25་འདུ་འཁོར་བའི་ཉེ་ཆར་རང་གོང་མ་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་ཐོག་ལ་ང་ཚོ་གི་25་འཁོར་བའི་དུས་དྲན་འདུ་སྲུང་བརྩི་ཞུས་བཞག་པ་རེད། ཨ་ནི་ད་ལྟ་ང་ཚོ་གི་སྐབས་འདི་ད་ལྟ་སྐབས་19་པ་དུ་ཆགས་བསྡད་ཡོད། ཨ་ནི་བརྩེ་ཆེན་ཚོགས་པ་ནིའུ་ཡོག་ལ་ཆ་བཞག་ན་ཚོགས་པ་ནང་ནས་ཚོགས་པ་རྙིང་ཤོས་འདྲ་ཅིག་དང་། ཨ་ནི་ད་ལྟ་ཚོགས་པ་གི་ནང་ནས་ཕུན་སུམ་ཚོགས་པ་དང་བཀྲ་ཤིས་པ་ཡི་གཞན་དང་མ་འདྲ་བ་ཞིག་ཏུ་ཆགས་བསྡད་ཡོད། འདི་གི་གྲུབ་འབྲས་ཡང་གང་ལ་གང་འཚམ་མང་པོ་དུ་ཐོན་པ་ཆགས་ཀྱི་ཡོད། རིན་པོ་ཆེ་མཆོག་ལ་དེ་འདྲའི་སྙན་སེང་ཞུ་ཆོག་པ་ཅིག་འདི་ཡང་གཙོ་བོ་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་གྲུབ་བཞག་པ་ཅིག་དང་། ཨ་ནི་བྱེ་བྲག་ཏུ་ཨ་ནི་རྒྱུན་རེ་སྐབས་དང་པོ་ནས་ད་བར་གྱི་སྐབས་19་བར་གྱི་ཨ་ནི་སྐུ་ལས་བརྒྱབ་པ་ཅིག་དང་དེ་འདྲ་ཞིག་ལ་བརྟེན་ནས་གྲུབ་བཞག་པ་ཅིག་ཆགས་ཀྱི་ཡོད། ཨ་ནི་ད་ལན་མགོན་པོ་མཆོག་འདི་ལ་ཞབས་ཀྱི་པདྨོ་བཅགས་ནས་ས་སྐྱ་བརྩེ་ཆེན་ཚོགས་པ་ལ་བྱིན་གྱིས་བརླབས་པ་དེ་ལ་ང་ཚོ་གི་ངོས་ནས་བཀྲ་ཤིས་པའི་རྟེན་འབྲེལ་བཟང་པོ་ཞིག་དང་། མགོན་པོ་མཆོག་འདི་ལ་ཚར་དང་པོ་ཞབས་བཅགས་པ་དེ་ལ་ང་ཚོ་སློབ་འབངས་ཡོངས་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་ནས་གློ་བུར་དུ་འདུག་མཛད་རིམ་ཅིག་ཆགས་དུས་དེ་ནི་ང་ཚོ་གི་དམིགས་བསལ་གཟབ་རྒྱས་ཐོག་ནས་གྲ་སྒྲིག་དེ་འདྲ་ཞིག་རིན་པོ་ཆེ་ལ་ཕེབས་བསུ་ཞུ་ཡས་དང་གང་ཅིའི་ཐོག་ནས་བྱེད་དགོས་རེད་དེ། ད་འདི་མཛད་རིམ་འདི་འདུག་མཁན་རིན་པོ་ཆེ་བརྒྱུད་ནས་གློ་བུར་དུ་ཆགས་འགྲོ་བཞིན་དུས་ཨ་ནི་དེ་ལ་ཐུགས་དགོངས་རྫོགས་མེད་པ་ཞིག་ཞུ་ཡས་ཡིན། ཨ་ནི་ང་ཚོ་ངོས་ནས་བྱེད་དགོས་རེད། དུས་ཚོད་ཀྱི་ཆ་ནས་རེད། ཨ་ནི་འདི་གང་ཅིའི་ཐོག་ནས་ཏོག་ཙམ་ཉུང་འགྲོ་བའི་རྐྱེན་པས་ཞིག་བདེ་པོ་འགྲོ་ཞིག་བྱུང་མ་སོང་། འདི་ལ་ང་ཚོ་མཆོག་ལ་དགོངས་དག་ཞུ་ཡས་ཡིན། འདི་ནས་རིན་པོ་ཆེ་མཆོག་ནས་ང་ཚོ་ས་སྐྱ་བརྩེ་ཆེན་ཚོགས་པ་གི་སློབ་མ་རྣམས་ལ་བཀའ་སློབ་སྙིང་གི་བདུད་རྩི་ཞིག་འདུག་སྩལ་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། ད་ཐོག་མ་དེ་ལ་ཡང་རྒྱུན་ལས་རྣམ་པ་གཙོས་པའི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ད་ད་རིང་དེ་ང་བྱས་དེ་ངའི་ཡབ་ད་དུང་ཨ་ནེ་བཛྲ་རིན་པོ་ཆེ་དང་དེ་ག་ནང་བཞིན་མ་ཡུམ་བདག་མོ་འཆི་མེད་ལགས། དེ་ནང་བཞིན་གྱི་ད་ལྟ་ང་བདག་མོ་གསར་པ་ཚེ་དཔག་ལྷ་མཚོ་བྱས་ནས། བདག་མོ་ཁོང་གི་ནང་མི་ང་བྱས་དེ་ག་ནང་བཞིན་མཁན་རིན་པོ་ཆེ་བྱམས་པ་སི་ཡ་ཊལ་ཕེབས་ནས་མདོར་བསྡུས་ན་ད་ང་ཚོའི་ད་ལྟ་དེ་སྐུ་འཁོར་རགས་བསྡུས་ཤིག་སི་ཡ་ཊལ་དང་མི་ནི་སོ་ཊ་ནས་ཡོང་བྱས་ནིའུ་ཡོག་ལ་ཡ་བཅར་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། ང་རང་ཚོ་གཙོ་བོ་དེ་ཡོང་དགོས་ཀྱི་དམིགས་ཡུལ་འདྲ་བོ་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་གང་རེད་ཞུས་པ་ཡིན་ན། གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་གོང་མ་ཁྲི་འཛིན་རིན་པོ་ཆེ་རྣམ་པ་གཉིས་ཀྱི་སྐུ་མདུན་ནས་བྱིན་རླབས་ཞུ་བའི་ཆེད་དུ་ཡ་གཅིག་དགོས་པ་རྒྱུ་མཚན་གཅིག་འདི་དང་ནི་ཁོང་རྣམ་པ་སྐུ་མདུན་ལ་ཡ་ང་ཚོས་གཉེན་སྒྲིག་གི་རྟེན་འབྲེལ་མཛད་སྒོ་སྟབས་བདེ་ཞིག་འོ་ད་དེ་འདྲའི་བྱེད་ཆེད་དུ་ཡ་འདི་ཡོང་བ་རེད། འདི་གི་ཞར་དུ་ཞོར་ལ་ཡ་ད་ནི་དེ་དུས་ཚོད་བཏོན་བྱས། དེ་ནི་ད་ལྟ་དེ་ས་སྐྱ་བརྩེ་ཆེན་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་ཚོགས་ཁང་གསར་པ་དེ་ལ་ཡ་བཅར་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། དེ་ནས་ང་རང་ཡིན་པ་ཡིན་ན་ཡང་དེ་ཡོང་བའི་སྐབས་དང་པོ་དེ་ཆགས་བསྡད་ཀྱི་ཡོད། ཁྱེད་རྣམ་པ་གིས་ད་སྤྱིར་བཏང་ནས་གང་ཞུ་དགོས་རེད། ད་ཕེས་བུག་ངོ་དེབ་ལ་སོགས་པ་དང་དེ་འདྲའི་ཐོག་ལ་ཡ་ཡུ་ཊུབ་ལ་སོགས་པ་དེ་འདྲའི་གི་ཐོག་ལ་ཁྱེད་རྣམ་པ་དེ་གང་ཞུ་དགོས་རེད། ལོ་རེ་ལོ་རེ་གི་མཛད་རིམ་དང་དེ་ག་ནང་བཞིན་བླ་ཆེན་རྣམ་པ་དང་དེ་ག་ནང་བཞིན་མཁན་པོ་བླ་སྤྲུལ་ལ་སོགས་པ་དེ་ཕེབས་ནས་གང་ཞུ་དགོས་རེད། ད་ཅིག་མཛད་རིམ་བསྐྱངས་པ་དེ་གི་དེ་ཡང་སེ་མཇལ་གྱི་འདུག་ཞེ་དྲག་དགའ་པོ་བྱུང་། དཔེ་མི་སྲིད་ཡག་པོ་རེད། དེ་ནས་ལྷག་པར་དུ་ད་དེའི་ལྷ་ཁང་ཞུ་དགོས་རེད་བ། དེ་ཚོགས་ཁང་གསར་པ་དེ་ལེགས་པར་བཞེངས་གྲུབ་བྱུང་བ་དེ་དཔེ་མི་སྲིད་ཡག་པོ་བྱུང་ཤག་ཉེ་ཆར་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐུ་འཁོར་ལྷན་རྒྱས་དེ་ཆིབས་བསྒྱུར་བསྐྱངས་ནས་རབ་གནས་མཛད་པ་དེ་ཁྱེད་རང་རྣམ་པ་ཚོ་དཔེ་མི་སྲིད་པའི་སྐལ་བ་བཟང་པོ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་རྣམ་པ་ཙམ་དུ་མ་ཟད་སྤྱིར་བཏང་ད་གང་ཞུ་རེད། ང་ཚོ་ས་སྐྱ་པ་ཡོངས་དང་ཚང་མ་ལོ་གི་ད་ཅིག་གང་ཞུ་དགོས་རེད། ལས་དང་བསོད་ནམས་ཤིག་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་དེ་ནས་སྤྱིར་བཏང་ནས་ད་ང་ཚོ་ས་སྐྱ་བརྩེ་ཆེན་ཚོགས་པ་ཟེར་དུས་ག་ལ་ཡ། ལུང་པ་ག་ས་ག་ལ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱང་ཨ་རི་ལ་ཡིན་པ་ཡིན་ན་ཡང་མང་པོ་ཡོད་རེད། དེ་ག་ནང་བཞིན་ཡུ་རོབ་ཕྱོགས་ལ་ཡིན་པ་ཡིན་ན་ཡང་མང་པོ་ཡོད་རེད་བ། ས་ཆ་གཞན་དང་གཞན་ལ་ཡང་ཡོད་བསྡད་ཡོད་རེད། ད་དེའི་གཙོ་ཆེ་ཤོས་དེ་ང་རང་ཚོ་གང་ཞུ་དགོས་རེད། ལས་ཀ་དང་མ་སོང་ན་དམིགས་ཡུལ་འདྲ་བོ་དེ་གཙོ་བོ་དེ་བླ་མ་གོང་མ་རྣམས་ཀྱིས་གང་ཞུ་དགོས་རེད། ཐུགས་དགོངས་རྫོགས་པའི་ཆེད་དུ་ཡ་བསྟན་པ་ལ་ཡ་ཞབས་ཞུ་སྒྲུབ་ཡས་ཀྱི་ད་ལས་ཀ་དང་མ་སོང་ན་གཙོ་བོ་དེ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ང་རང་ཚོ་གི་སྐབས་སྐབས་རེ་ལ་ཡ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡས་ཀྱི་ལས་ཀ་དེ་ཨ་ནི་བསྟན་པའི་བདག་པོ་བླ་ཆེན་བླ་མ་ཚོ་གི་ཕྱག་ལས་ཤིག་མ་གཏོགས་ང་རང་ཚོ་ལས་ཀ་ད་མི་དཀྱུས་མའི་གི་ལས་ཀ་ཆགས་ཀྱི་ཡོད་མ་རེད་སྙམ་དུ་དེ་འདྲའི་དྲན་མཁན་ཡོད་ས་རེད་དེ། ཡིན་པ་ཡིན་ན་ཡང་དེ་འདྲའི་གི་བསམ་བློ་བཏང་སྟངས་དེ་ཕལ་ཆེར་འགྲིག་གི་ཡོད་ས་མ་རེད་དྲན་གྱི་འདུག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡས་ཀྱི་ལས་ཀ་དེ་ང་ཚོ་ཚང་མ་ལོ་ཐུན་མོང་གི་དམིགས་ཡུལ་དུ་མ་སོང་ན་བསྒྲུབ་བྱ་དེ་ཆགས་བསྡད་ཀྱི་ཡོད་རེད། བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པའམ་མ་བྱས་པ། སྒྲུབ་པར་བྱེད་པ་ཁོ་ནའོ། ཞེས་གསུངས་པ་ནང་བཞིན་གྱི་ད་དེ་སུ་ཡིན་པ་ཡིན་ན་ཡང་བྱེད་ཆོག་གི་ཡོད་རེད། ངེས་པར་དུ་ད་ང་ཚོ་མདོ་དང་གང་སོགས་རྒྱུད་དང་གཞུང་ལ་སོགས་པ་འདི་གའི་དེ་ནང་ལོགས་ལ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡས་ཀྱི་ལས་ཀ་འདི་གའི་དེ་བླ་ཆེན་ཁོ་ནའི་གི་བྱ་བ་རེད་ཟེར་ནས་གསུངས་བཞག་པ་དེ་འདྲའི་ཅིག་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལ་ཐུན་མོང་གི་གང་ཟེར་བ་རེད། ལས་ཀ་དེ་ཆགས་བསྡད་ཀྱི་ཡོད་དུས་ག་ལ་ཡ། འདི་ང་རང་ཚོ་ངེས་པར་དུ་ཐུགས་ལ་བཞག་པའི་ཐོག་ནས་ང་རང་ཚོ་གང་ཞུ་ད་ལས་ཀ་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་ནས་ཁྱེད་རང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ཅིག་གང་ཞུ་གི་རེད། ད་ལྟའི་བར་དུ་ལ་ཡང་ཕྱག་ལས་དཔེ་མི་སྲིད་ཐབས་ལམ་རྣམ་པ་སྣ་ཚོགས་ཀྱི་ཐོག་ནས་དེ་འདྲས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡས་ཀྱི་ཕྱག་ལས་དེ་གནང་དང་གནང་བཞིན་པ། སྔར་ཡིན་པ་ཡིན་ན་གནང་ཡོད་རེད་ལ། ད་ལྟ་ཡིན་པ་ཡིན་ན་གནང་བཞིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ན་ཡང་མུ་མཐུད་ནས་གནང་དགོས་ཡས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁྱེད་རང་རྣམ་པ་ཚོ་ལ་ཡང་ད་ལྟ་འདི་འདུག་བ་ལ། བརྩེ་ཆེན་སློབ་གྲྭ་རེད་བ་ལ། ད་འདི་ས་ཆེན་སློབ་གྲྭ་རེད་བ། ཆགས་བསྡད་ཡོད་རེད་བ། འདི་བྱེད་དུས་ག་ལ་ཡ། ད་འདི་དྲ་རྒྱའི་ཐད་གཏོང་གི་ཐོག་ནས་ཟེར་དགོས་རེད་ད། ཛུམ་དང་དེང་སང་ང་རང་ཚོ་ད་ཅིག་དུས་རབས་21པ་ཡིན་དུས་ག་ལ་ཡ། འཕྲུལ་ཆས་ཀྱི་ཅ་ལག་དེ་འདྲ་མང་པོ་ཡོད་པ་ཡིན་དུས་ག་ལ་ཡ། ངེས་པར་དུ་དངོས་སུ་མདུན་ལ་ཡ་སློབ་ཕྲུག་དེ་བཞག་བྱས་ཨ་ནི་དགེ་རྒན་དེ་ཡིས་མར་ཁྲིད་དགོས་ཡ་གི་དེ་འདྲ་གི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་མ་རེད། དེང་སང་དུས་ཚོད་ལ་ཡ་ལུང་པ་ག་ས་ག་ལ་ཡ་ས་ཕྱོགས་གང་ལ་བཞུགས་ཡོད་པ་ཡིན་ན་ཡང་དེ་ལ་ཡ་འབྲེལ་བ་བྱེད་ཆོག་པ། དེ་འདྲ་གི་ད་ཅིག་སློབ་སྟོན་གནང་ཆོག་པ། དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་ག་ལ་ཡ། དེ་འདྲ་གི་ཨ་ནི་གོ་སྐབས་དེ་མ་སོང་ན་ཁྱེད་རྣམ་པ་གིས་གསུངས་པའི་ཐོག་ནས་དེ་ནས་དེ་འདྲ་ཞིག་གང་ཞུ་དགོས་རེད། སློབ་སྟོན་ད་གང་ཞུ་དགོས་རེད། ཀ་ཁ་ག་ང་ནས་ཡར་བྱས་ནས་དེ་འདྲའི་སློབ་སྟོན་གནང་ཐུབ་པ་དེ་ཞལ་འདོན་གྱི་རིམ་པ་ལ་སོགས་པ་དང་། ད་དེ་འདྲའི་གི་བོད་ཡིག་མདོར་བསྡུ་ན་བོད་ཡིག་དང་བོད་སྐད་ཀྱི་དེ་བསླབ་ཐུབ་པ་དེ་དཔེ་མི་སྲིད་ཡག་པོ་ཞེ་དྲག་རེད། ང་རང་ཚོ་ས་སྐྱ་པའི་སྤྱིར་བཏང་ནས་ས་སྐྱའི་ཚོགས་པ་ཅིག་རེད་དེ། ཡིན་པ་ཡིན་ན་ཡང་ང་རང་ཚོ་ས་སྐྱ་ཆོས་བརྒྱུད་གཅིག་པུ་སྤེལ་འདི་ང་རང་ཚོའི་ལས་ཀ་ཆགས་ཀྱི་ཡོད་མ་རེད་པ། ང་རང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་ནས་བོད་ཀྱི་ཆོས་དང་རིག་གཞུང་བདེ་སྐྱིད་དེ་ཨ་ནི་སྲུང་སྐྱོབ་བྱེད་རྒྱུ་དང་། བདེ་སྐྱིད་དེ་གཞན་ལ་ཡ་གང་ཟེར་དགོས་རེད། ད་དེ་སྲུང་སྐྱོབ་བྱེད་ཡ་ལ་ཡ་བརྒྱུད་སྐུར་གནང་ཡ་དང་། ད་བདེ་སྐྱིད་དེ་ང་རང་ཚོའི་ལས་ཀ་ཆགས་བསྡད་ཀྱི་ཡོད་དུས་ག་ལ་ཁྱེད་རྣམ་པ་དེ་འདྲ་གནང་བ་དེ་ང་རང་ཡིན་ན་ཞེ་དྲག་དགའ་པོ་བྱུང་། དེ་ནི་དེ་ཙམ་དུ་མ་ཟད། གང་ཞུ་དགོས་རེད། ད་ད་ལྟ་ཉེ་ཆར་དེ་ལ་ཡ་ས་སྐྱ་བརྩེ་ཆེན་ཝེ་སི་བྱས་བྱས། དེ་ལ་ཡ་ལམ་ལ་ཡ་འོ་དེ་འདྲའི་ཡི་གེ་དེ་འདྲའི་སྦྱར་ཐུབ་པ་དེ་དཔེ་མི་སྲིད་ཡག་པོ་ཞེ་དྲག་རེད། ད་དེ་ཕྱག་ལས་ཆུང་ཆུང་ཅིག་ཆགས་ཀྱི་ཡོད་མ་རེད། ད་སྤྱིར་བཏང་ནས་དེ་འདྲའི་འདི་གི་ཆེད་དུ་ལ་ཡ་ཆོག་མཆན་ཞུས་པ་ལ་སོགས་པ་ཐོག་ནས་ལས་ཀ་དེ་ལས་སླ་པོ་ཡོད་མ་རེད་ལ། ད་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ད་ དེ་གི་དེ་ཆ་ཚང་གནང་ཐུབ་ཡོད་རེད། གྲུབ་ཟིན་པ་བྱས། དེ་ནས་རྒྱལ་སྤྱིའི་གི་གང་ཞུ་དགོས་རེད། གསར་འགྱུར་ལ་ཡ་སླེབས་ཐུབ་པའི་གི་རྒྱལ་སྤྱིའི་སྡིངས་ཆ་ལ་ཡ་སླེབས་ཐུབ་པའི་གི་དེ་འདྲའི་གི་ལས་ཀ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་ག་ལ་ཡ་ཁྱེད་རང་རྣམ་པ་ཚང་མ་ལ་ཡ་རྗེས་སུ་ཡི་རང་ཟེར་བྱས་ཞུ་ཡས་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡས་ཡིན། དེ་ནས་ང་རང་ཚོ་གི་གང་ཞུ་དགོས་རེད། ད་ཅིག་ཆོས་འདི་ས་སྐྱ་སྤྱི་དང་བརྩེ་ཆེན་ཚོགས་པ་ཟེར་དུས་ག་ལ་ཡ། མིང་ཁོ་རང་ལ་ཡོད་པ་ལྟར་དུ་ད་ས་སྐྱ་ཟེར་དུས་ག་ལ་ཡ། སྤྱི་བཏང་ནས་ས་དཀར་པོ་སེང་གེ་གདོང་པ་འདྲ། དཔལ་ལྡན་ས་སྐྱའི་སེང་གེ་ལུས། འགྲོ་དྲུག་གི་བསམ་པ་འགེངས་པ་པོ། རྗེ་རྡོ་རྗེ་འཆང་གི་བཞུགས་གནས་ཡིན་ཟེར་བྱས་བྱས། གནས་ལ་ཡ་ཆོས་ལུགས་ཀྱི་མིང་ཐོགས་སོང་བ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། གནས་འདི་ད་ང་ཚོ་ད་གཙང་དྲུང་པ་དཔལ་ལྡན་ས་སྐྱ་ཟེར་བྱས་བྱས་ད་གཙང་ཕྱོགས་ལ་ཡོད་རེད་པ། ད་དེ་ནས་བྱས་བྱས་ནི་རྗེ་བཙུན་འཁོན་ཐོག་མ་ཆོས་བརྒྱུད་དབུ་བརྙེས་མཁན་དེ་འཁོན་དཀོན་མཆོག་རྒྱལ་པོ་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་ལ་ཡ་རྗེ་བཙུན་གོང་མ་ནང་མ་གི་སྲོལ་དེ་ཨ་ནི་ཆོས་རྗེ་ཁུ་དབོན་གཉིས་ཀྱིས་མཐར་ཕྱིན་རྒྱས་པ་མཛད་བྱས། དེའི་རྗེས་ལ་ཡང་གངས་ཅན་མཁས་པར་བྱེད་པའི་གངས་ཅན་མཛེས་པར་བྱེད་པའི་རྒྱན་དྲུག་ཟེར་བྱས་བྱས། མདོ་ལ་མཁས་པ་གཡག་རོང་རྣམ་གཉིས། དེ་ནས་སྔགས་ལ་མཁས་པ་ངོར་རྫོང་རྣམ་གཉིས་བྱས་བྱས། མདོ་སྔགས་གཉིས་ཀ་ལ་མཁས་པ་ཀུན་མཁྱེན་གོ་བོ་རབ་འབྱམས་པ་དང་། དེ་ག་ནང་བཞིན་གྱི་པཎ་ཆེན་ཤཱཀྱ་མཆོག་ལྡན་ལ་སོགས་པ། དེ་ག་ནང་བཞིན་གྱི་ཚར་ཆེན་ཆོས་ཀྱི་རྒྱལ་པོ་བློ་གསལ་རྒྱ་མཚོ་ལ་སོགས་པ། དེ་འདྲའི་དེ་ནི་ཕྱིས་སུ་ལ་ཡ་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་སོགས་པའི་ནི་མཁས་པ་དང་གྲུབ་པ་རིམ་བྱོན་བསམ་གྱིས་མི་ཁྱབ་པ་བྱུང་བྱས། ད་དེ་འདྲའི་གི་ཆོས་བརྒྱུད་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ས་སྐྱ་བརྩེ་ཆེན་འོད་ཟེར་དུས་མིང་ཁོ་རང་ལ་ཡ། ད་དེའི་གལ་ཆེན་པོ་ཞུས་ཅིག་མིང་ཁོ་ཚིག་སྐམ་པོ་འདྲ་བོ་དེ་འདྲ་ཅིག་གལ་ཆེན་ཁྱོན་ནས་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ད་ལྟ་ས་སྐྱ་ཟེར་དུས་ག་ལ་ཡ་ད། ང་ཚོ་ནམ་རྒྱུན་ནས་དཔལ་ལྡན་ས་སྐྱ་ཟེར་བྱས་བྱས་མིང་ཆགས་ལ་རིང་ང་དེ་ལ་དཔལ་ལྡན་ས་སྐྱ་ཟེར་བྱས་བྱས་གསུང་གི་ཡོད་རེད། དེ་ནས་མཁས་པ་དང་གྲུབ་པ་རིམ་དཔལ་ལྡན་ཟེར་བྱས་བྱས་ཞུས་དགོས་རྒྱུ་མཚན་དེ་ནི་མཁས་པ་དང་གྲུབ་པ་བསམ་གྱིས་མི་ཁྱབ་པ་བྱོན་པའི་རྟགས་དང་དགེ་མཚན་ལ་སོགས་པ་ཡོད་པའི་རྒྱུ་མཚན་གྱིས་ནི་དཔལ་ལྡན་ཟེར་ནས་དེ་འདྲས་ཀྱི་མཁས་པ་དང་གྲུབ་པ་བསམ་གྱིས་མི་ཁྱབ་པ་བྱོན་པའི་རྟགས་ཡོད་པ་རྟགས་དང་ལྡན་པ་དེ་འདྲས་ཀྱི་གནས་དེ་ནི་ས་སྐྱ་ཟེར་དུས་ག་ལ་ཡ་ནི་ས་དེ་གང་ཞུ་དགོས་རེད། ད་ཇི་ལྟར་དཔོན་པོ་རི་དེ་གི་མདོག་ཁ་དེ་སྐྱ་བོ་ཡིན་དུས་ག་ལ་ས་སྐྱ་ཟེར་བྱས་བྱས། མདོར་ན་རི་དཀར་པོ་དེ་ལ་ཡ་ནི་ས་སྐྱ་ཞེས་པའི་མིང་ཐོགས་སོང་བ། འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་ག་ལ་མིང་དེ་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བརྩེ་ཆེན་ཟེར་དུས་ག་ལ་ཡ་བརྩེ་བ་ཆེན་པོ་ཟེར་བྱས་བྱས། བརྩེ་བ་ཆེན་པོ་ཟེར་དུས་ག་ལ་ད་སྙིང་རྗེ་ཆེན་པོ་ཟེར་ནས་གསུང་ཞུ་དགོས་པ་དོན་དག་རེད་བ་དེ། དེ་ནས་དེའི་གོ་སྟངས་དེ་ལ་ཡ་ངས་ཀྱིས་འདུག་སེ་ལྟ་ཡོང་དུས་དེ་ལ་ཡ་གོ་བ་ལེན་སྟངས་དེ་ལ་ཡ་གོ་བ་ལེན་སྟངས་གཉིས་ཡོང་གི་འདུག་གཅིག་དེ་གང་ཞུ་དགོས་རེད། གང་ཟག་ཅིག་ལ་ཡ་གོ་ཡ་དང་གཅིག་དེ་ཨ་ནི་བསྟན་པ་འདི་ལ་གོ་རྒྱུ་གཉིས་ཡོང་གི་འདུག་གང་ཟག་ལ་སྦྱར་བཞག་པ་ཡིན་ན་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་བྱས་བྱས་ད་ང་རང་ཚོ་ཆོས་བརྒྱུད་ཀྱི་སྲོལ་གཏོད་མཁན་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་ད་ཁོང་གི་མཚན་ཆགས་བསྡད་ཀྱི་ཡོད་རེད། གང་རེད་ཞུས་པ་ཡིན་ན། ཁོང་ལ་བརྩེ་བ་ཆེན་པོ་ཟེར་བྱས་བྱས་ཞུ་དགོས་པའི་རྒྱུ་མཚན་དེ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཆགས་བསྡད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དེ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལུང་བསྟན་པ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་ཟེར་བྱས་བྱས་ཨ་ནི་བསྟན་པ་ལ་བསམ་བློ་བཏང་པ་ཡིན་ན། དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་གི་བསྟན་པའི་རིང་ལུགས་ཟེར་དགོས་རེད་བ། འོ་ད་དེ་འདྲ་ལ་ཡ། ས་སྐྱ་དེ་ཨ་ནི་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་གི་བསྟན་པའི་རིང་ལུགས་ཡིན་དུས་ག་ལ་ཡ། དེ་ནི་བརྩེ་ཆེན་ཟེར་བྱས་བྱས་བརྩེ་ཆེན་རྒྱལ་བའི་རིང་ལུགས་ཟེར་ནའི་རེད། དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ནི་གང་ཟག་དང་བསྟན་པ་ཟེར་གཉིས་ལ་ཡང་གོ་ཆོག་གི་འདུག་གང་ལྟར་ཀྱང་ས་སྐྱ་བརྩེ་ཆེན་ཟེར་དུས་ག་ལ་ཡ། མཚན་འདི་ལ་ཡ་ཟེར་ནའི་རེད། ཚིག་འདི་ཚིག་སྐམ་པོ་ཙམ་མ་ཡིན་པ། དོན་ཆེན་པོ་དང་ལྡན་པ། བྱིན་རླབས་ཆེན་པོ་དང་ལྡན་པ། གང་ཞུ་དགོས་རེད། མཐོང་གྲོལ་ཐོས་གྲོལ་གྱི་མཚན་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་ག་ལ་ཡ། ལམ་འདི་ལ་ཡ་ཕྱིན་མཁན། ལམ་འདི་ལ་འགྲོ་མཁན་གྱི་མི་སུ་འདྲ་ཞིག་ཡིན་པ་ཡིན་ནའི་རེད། ད་ཅིག་ཆོས་དང་འབྲེལ་བ་ཡོད་ནའི་རེད། ཆོས་དང་འབྲེལ་བ་ཆོས་ཀྱི་རྗེས་སུ་འཇུག་མཁན་ཡིན་ནའི་རེད། མེད་ནའི་རེད། གང་ལྟར་མིང་བརྗེས་པ་ཙམ་གྱིས་སེམས་ལ་ཡ་བག་ཆགས་ཤིག་ཏན་ཏན་བཞག་ཐུབ་ཀྱི་ཡོད་དུས་ག་ལ་ཡ། དེ་འདྲའི་གི་བྱ་བ་དེ་རླབས་ཆེན་གྱི་བྱ་བ་ཟེར་དགོས་རེད་བ། བསྟན་པ་དང་འགྲོ་བ་ལ་ཕན་ཐོགས་པའི་ལས་ཀ་ཞིག་ཆགས་བསྡད་ཀྱི་ཡོད་རེད། ལས་ཀ་ཆུང་ཆུང་ཞིག་རེད་ཟེར་ནས་བསམ་གྱི་ཡོད་མ་རེད། ལས་ཀ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཞུ་ཡས་ཡིན། དེ་ནས་ད་གང་ཞུ་རེད། གཙོ་ཆེ་ཤོས་དེ་ ད་ང་ད་གིན་གོང་དུ་ཞུས་པ་ནང་བཞིན་ང་རང་ཚོའི་ལས་ཀ་གཙོ་བོ་དེ་ད་བླ་མ་གོང་མ་རིམ་བྱོན་རྣམས་ཀྱི་ཐུགས་དགོངས་རྫོགས་པའི་ཆེད་དུ་ལ་ཡ་བསྟན་པ་ལ་ཞབས་ཞུ་སྒྲུབ་པའི་ཆེད་དུ་ལས་ཀ་འདི་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ཡ་ད་ལྟའི་བར་དུ་ལ་ཡ་ད་འགོ་བཙུགས་པ་ནས་བཟུང་ནས་ད་ལྟའི་བར་དུ་ལ་ཡ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཐུགས་རྗེ་དང་ལམ་སྟོན་འོག་ལ་ཡ་ད་ལྟ་གནས་དང་གནས་བཞིན་པ་འགྲོ་དང་འགྲོ་བཞིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་སྐུ་ན་བགྲེས་པོ་ལ་ཕེབས་ཡོད་པ་ཡིན་ན་ཡང་། ད་དུང་ཡིན་པ་ཡིན་ན་ཡང་ད་ང་རང་ཚོ་བསྟན་པ་དང་སེམས་ཅན་གྱི་ཆེད་དུ་ལ་ཡ་བཞུགས་བཞིན་པ། བཀའ་སློབ་ཡིན་ན་ཡང་ལམ་སྟོན་གནང་བཞིན་པ། འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་ང་རང་ཚོ་དཔེ་མི་སྲིད་པའི་བསོད་ནམས་ཆེན་པོ་ཡིན་སྙམ་དུ་དྲན་དགོས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་ནས་ད་ཚོགས་པ་ཟེར་དུས་ག་ལ་ཡ། མི་གང་ཟག་གཅིག་གཉིས་ཀྱི་སྐད་ཆ་ཅིག་མ་རེད། མི་མང་པོ་ཅིག་ཚོགས་པའི་ཚོགས་པ་ཡིན་དུས་ག་ལ་ཚོགས་པ་ཟེར་ནས་གསུང་གི་ཡོད་རེད་བ། དེའི་རྒྱུ་མཚན་གྱིས་ད་སྤྱིར་བཏང་ལས་ཀ་ལས་ཡོང་དུས་ག་ལ་ཡ། སྐབས་རེ་དཀའ་ངལ་དེ་འདྲའི་སྣ་ཚོགས་འཕྲད་ཡོང་གི་རེད། ཏན་ཏན་འཕྲད་ཡོང་གི་རེད། ག་རེ་ཟེར་དུས་ག་ལ་ཡ། མི་གང་ཟག་སོ་སོ་སོ་ལ་ཡ། བསམ་བློ་བཏང་སྟངས་མ་འདྲ་བ་མ་འདྲ་བ་ཡོད་རེད་བ། སྤྱིར་བཏང་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཟག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཡ་ཆོས་གཅིག་གསུངས་བཞག་པ་དེ་འདྲ་ཁྱོན་ནས་ཡོད་མ་རེད། དེ་འདྲ་ཅིག་ཡོད་པ་ཡིན་ན་སྟབས་བདེ་བོ་ཡོད་སྲིད་ཀྱི་རེད་དེ། ད་ཆོས་ཀྱི་ཕུང་པོ་84000་ཟེར་བྱས། སྤྱིར་བཏང་དེ་ཡས་སྤྱིར་བཏང་ཚད་ཀྱི་ཡོད་མ་རེད་དེ། ད་ལྟ་ང་རང་ཚོར་ཡོད་བསྡད་པ་དེ་ཆོས་ཀྱི་ཕུང་པོ་84000་གསུངས་ཡོད་རེད་བ། ད་དེ་གསུང་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ནི་གདུལ་བྱ་སོ་སོ་སེམས་ཅན་སོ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 ་ལ་ཡང་ཁམས་དང་མོས་པ་སྣ་ཚོགས་ཡོད་པའི་རྒྱུ་མཚན་གྱིས་གསུངས་བཞག་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་དེ་ག་རང་གིས་ད་ང་རང་ཚོ་ལ་ཡང་སེམས་ཅན་སོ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 ་ལ་ཡང་ཁམས་དང་མོས་པ་སྣ་ཚོགས་ཡོད་པ་ཞིག་བསྟན་འགྲོ་གི་ཡོད་རེད་པ། དེ་བྱས་ད་དེ་དེ་འདྲའི་གནས་སྟངས་དེ་འདྲ་ཡིན་པ་ཡིན་ན་ཡང་ད་ཚོགས་པ་ཟེར་དུས་ག་ལ་ཡང་མཉམ་དུ་ལ་ལས་ཀ་ལས་དགོས་ཀྱི་ཡོད་རེད། མཉམ་དུ་ལས་ཀ་ལས་དེ་སྐབས་རེ་དཀའ་ལས་ཁག་པོ་ཡོད་མ་རེད། ག་རེ་ཟེར་དུས་ག་ལ་ཡང་ད་ཅིག་གཅིག་གིས་འདི་ཡག་པོ་འདུག་དྲན་ན་གཞན་དག་དེ་གིས་འདི་ཡག་པོ་མི་འདུག་དྲན་སྲིད་ཀྱི་རེད་བ། དེ་ལ་སོགས་པ་ད་དེ་འདྲའི་གི་དཀའ་ངལ་དེ་འདྲའི་ཏན་ཏན་འཕྲད་ཡོང་གི་རེད་དེ། སྤྱིར་བཏང་ནས་དོན་དག་ཆུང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 ་དེ་ལ་ཡང་བློ་མ་མཐུན་པ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད་དེ། ང་རང་ཚོ་ད་ཚོགས་པ་དེ་ཡར་རྒྱས་འགྲོ་ཡ་ལ་ཟེར་དགོས་རེད་བ། ཅིག་གང་ཟེར་དགོས་རེད། གྲུབ་འབྲས་སྟོན་ཡ་ཡོད་པ་ཅིག་དགོས་ཀྱི་ཡོད་ན། ང་རང་གི་བསམ་པ་དེ་ལ་ཡང་དོན་དག་ཆེན་པོ་ད་ངེས་པར་དུ་དོན་དག་ཆུང་ཆུང་དེ་ཚོ་ལ་བློ་མ་མཐུན་པ་ཡིན་ན་ཡང་དོན་དག་ཆེ་ས་དེ་ཚོ་ལ་ཡང་བློ་མཐུན་པ་ཞིག་ངེས་པར་དུ་དགོས་ཀྱི་འདུག་དོན་དག་ཆེ་ས་དེ་ག་རེ་ཞུས་པ་ཡིན་ན། ད་གང་ཟག་སྒེར་གྱི་ཁེ་ཕན་ཆེད་དུ་ལ་སོགས་པ་དེ་འདྲས་མ་ཡིན་པ། ཅིག་གང་ཟེར་དགོས་རེད། ད་ངེད་ཀྱི་ལས་ཀ་ལས་པའི་དེ་འདྲས་ཅིག་ལས་པའི་རྒྱུ་མཚན་གྱིས་ཨ་ནི་གང་ཟེར་ན་ང་རང་མིང་ཡག་པོ་ཆགས་ཡ་ཆེད་དུ་ལ་ཡ། ཚོགས་པ་དེ་ནང་ལ་ང་རང་མིང་ཡག་པོ་ཆགས་ཡ། ང་རང་ལ་ཡ་གུས་བཀུར་ཞུ་མཁན་ལ་སོགས་པ་ཡོང་ཡ་ཆེད་དུ་ལ་ཡ། འོ་ད་དེ་འདྲས་ཀྱི་བསམ་བློ་ལ་སོགས་པ་ད་གང་ལྟར་རང་དོན་གྱི་བསམ་བློ་དེ་མེད་པ་བྱས། ཨ་ནི་སྤྱིར་བཏང་ནས་ཁྱེད་རྣམ་པ་དེ་འདྲ་གནང་གི་ཡོད་རེད་ཟེར་ནས་ཞུ་རྒྱུ་ཡོད་མ་རེད་དེ། ཡིན་ན་ཡང་ད་དེ་བསླབ་བྱ་ཙམ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནི་ང་རང་ཚོ་སུ་སེམས་ཅན་ཟེར་མཁན་དེ་ལས་དང་ཉོན་མོངས་པ་གིས་བཅིངས་པ་ཡིན་དུས་ག་ལ་ཡ་དྲན་མི་སྲིད་པ་ཡོང་གི་མ་རེད་བ། དེ་བཞིན་དུ་ང་རང་ཚོ་ད་ཅིག་གང་ཞུ་དགོས་རེད། དེ་འདྲའི་ཅིག་གི་བསམ་བློ་འཁྱེར་ཕྱོགས་ཀྱི་ད་གང་ཞུ་དགོས་རེད། བསླབ་བྱ་ཟེར་དུས་ག་ལ་ད་ཅིག་བསླབ་བྱ་རང་ད་ངས་ཀྱི་ཞུ་ཡས་ཀྱི་གང་ཞུ་དགོས་རེད། དེ་ཡོད་ཀྱི་མ་རེད་དེ། ཁྱད་ཆོས་འདྲ་བོ་ཅིག་ཆ་རྐྱེན་འདྲ་བོ་དེ་ཁྱད་ཡོད་ཀྱི་མ་རེད་དེ། ཡིན་པ་ཡིན་ན་ཡང་ད་གང་ཟེར་བསམ་ཚུལ་འདྲ་ཟེར་དགོས་རེད་བ། འོ་ད་དེ་འདྲས་ཞིག་ཞུས་ན་དྲན་སོང་། ད་བྱེད་དུས་ག་ལ་ཡང་དོན་དག་ཆེ་ས་དེ་ཚོ་ལ་ཡང་བློ་མཐུན་པ་ཞིག་དགོས་ཀྱི་འདུག་དོན་དག་ཆེ་ས་དེ་ག་རེ་ཟེར་དུས་ག་ལ་ད་བླ་མའི་ཐུགས་དགོངས་རྫོགས་པའི་ཆེད་དུ་བྱས། ཨ་ནི་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པའི་ཆེད་དུ་ལ་བྱས། དེ་ནས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཟེར་དུས་ག་ལ་ཡང་ས་སྐྱ་པའི་བསྟན་པ་ཙམ་ལ་ཟེར་གྱི་ཡོད་མ་རེད། རྒྱལ་བའི་བསྟན་པ་སྤྱི་དང་བྱེ་བྲག་དཔལ་ལྡན་ས་སྐྱ་པའི་བསྟན་པ་ཟེར་བྱས་དེ་འདྲས་ཀྱི་བསམ་བློ་ཅིག་འཁྱེར་བའི་ཐོག་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེ་ནས་ང་རང་ཚོ་དེ་འདྲས་ཀྱི་བསམ་བློ་དེ་འཁྱེར་མ་ཐུབ་པ་ཡིན་ན། དེ་ནས་ཆོས་ལུགས་ཀྱི་འཐེན་འཁྱེར་ཤོར་འགྲོ་ཡ་གི་ཉེན་ཁ་ཡོད་རེད། ང་རང་ཚོ་ཡ་ཆོས་ལུགས་གཞན་དག་འདུག་ཟེར་ཡ་དེ་གི་བསམ་བློ་དེ་འཁྱེར་པ་ཡིན་ན། དེ་ནས་ད་དེ་ཉེས་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་སྤྱིར་བཏང་ནས་ཆོས་བརྒྱུད་ཚང་མ་ལོ་རྩ་ཆེ་ཆུང་གི་ཐོག་ནས་བྱས་པ་ཡིན་ན། རྩ་ཆེ་ཆུང་འདྲ་མཉམ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་ལས་དང་སྨོན་ལམ་གྱིས་ད་ལྟ་ང་རང་ཚོ་ས་སྐྱ་པའི་བསྟན་པ་གི་ཐུགས་དཀར་པོ་འདིའི་འོག་ལ་ཡང་གནས་བསྡད་པ། དེ་འདྲ་ཞིག་སླེབས་བསྡད་པ་འདི་གི་འོག་ལ་ཡང་ཞབས་ཞུ་སྒྲུབ་པའི་གི་དེ་འདྲའི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་བསམ་བློ་ཅིག་འཁྱེར་དགོས་ཀྱི་ཡོད་རེད། དག་སྣང་སྒོམ་དགོས་ཀྱི་ཡོད་རེད། དག་སྣང་སྒོམ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་བྱས། དེ་ནས་ལས་ཀ་ལས་མཁན་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། གང་ཟེར་བ་ད་སྤྱིར་བཏང་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ཆོལ་ཁ་ཆོས་ལུགས་ཙམ་མ་ཡིན་པར་ཆོལ་ཁ་ལ་སོགས་པ་ཆོལ་ཁ་དང་ཆོས་ལུགས་གཉིས་ཀ་གི་འཐེན་འཁྱེར་འོག་ལ་མ་ཤོར་བ། བོད་རིགས་ཡིན་པའི་ཆ་ནས་འདྲ་འདྲ་རེད། བོད་རིགས་མིན་པ་ཡིན་ན་ཡང་ད་ཧི་མ་ལ་ཡ་རི་རྒྱུད་མང་ཆེ་བ་ཕྱག་ལས་གནང་མཁན་ཚང་མ་ལ་ཧི་མ་ལ་ཡ་རི་རྒྱུད་ཆགས་བསྡད་ཀྱི་ཡོད་རེད། ཧི་མ་ལ་ཡ་རི་རྒྱུད་ཡིན་པའི་ཆ་ནས་འདྲ་འདྲ་རེད། ནི་ས་སྐྱ་པའི་བསྟན་པ་རྗེས་སུ་གང་སུ་ལ་འབྲང་མཁན་ཡིན་པའི་ཆ་ནས་ད་འདྲ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་བསམ་བློ་འཁྱེར་དགོས་ཀྱི་ཡོད་རེད། དེ་ནས་འདི་གང་ཞུ་དགོས་རེད། འདི་ལ་ཞབས་ཞུ་སྒྲུབ་ཡོང་དུས་ག་ལ་གཙོ་ཆེ་ཤོས་མཐའ་མ་མཐའ་མ་ལ་ཡང་རིག་གཞུང་སྲུང་ཡས་ཀྱི་ཞབས་ཞུ་འདི་མཉམ་དུ་ལ་ཞར་དང་ཞོར་ལ་སྒྲུབ་འགྲོ་གི་ཡོད་རེད། འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་མང་པོ་གཅིག་ཏུ་བློ་མཐུན་ན་ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ་ཞེས་གསུངས་པ་ནང་བཞིན་གྱི། ཨ་ནི་བསམ་བློ་དེ་མཐུན་པ་བྱུང་བ་ཡིན་ན་དོན་དག་ཆེན་པོ་དེ་ཚོ་སྒྲུབ་ཐུབ་ཀྱི་ཡོད་རེད། མ་མཐུན་པ་ཡིན་ན་དེ་ནི་གནས་སྟངས་དཀའ་ལས་ཁག་པོ་དང་དཀའ་ངལ་དེ་འདྲ་སྣ་ཚོགས་འཕྲད་ཡོང་གི་ཡོད་དུས་ག་ལ་ཡ། འདིའི་ཐོག་ལ་འཇགས་པ་གནང་རོགས་གནང་། ཨ་ནི་སྔོན་མ་འགོ་བཙུགས་པ་ནས་བྱས་ནས་ད་ལྟའི་བར་དུ་ད་ཕྱི་ནང་དེ་ད་ལོ་བྱས་པ་ཡིན་ན་ལོ་25་འཁོར་བའི་གང་ཞུ་དགོས་རེད། རྟེན་འབྲེལ་ཟེར་ན་རེད། དགའ་སྟོན་ཟེར་ན་དེ་འདྲའི་གི་མཛད་སྒོ་སྲུང་བརྩི་ཞུ་གི་ཡོད་པ་འདི་འདྲའི་གོ་སོང་། ཞེ་དྲག་དགའ་བོ་བྱུང་། ད་ལོ་25་ཟེར་དུས་ག་ལ་ཡ་དུས་ཚོད་ཕྱོགས་གཅིག་ནས་ཐུང་ཐུང་རེད་དེ། ཕྱོགས་གཅིག་ནས་བྱས་ན་རིང་པོ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ལོ་25་ཟེར་དུས་ག་ལ་ད་ལོ་25་ནང་ལོགས་ལ་ཡ་རྒྱུན་ལས་མང་པོ་བྱུང་ཡོད་རེད། སྔར་བྱུང་བ་ནས་བྱས་ནས་ད་ལྟའི་བར་དུ་ལ་ཡ་ཚང་མ་ལོག་གིས་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་དཀའ་ལས་ཞེ་དྲག་བསྐྱོན་གནང་ཡོད་རེད། དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་དང་། མ་འོངས་པ་ལ་ཡིན་པ་ཡིན་ན་ཡང་མུ་མཐུད་ནས་དེ་ལྟར་དུ་འབད་བརྩོན་ཤུགས་དྲག་ཞུ་དགོས་རེད་བ། གནང་རོགས་གནང་ཞེས་བྱས་ཞུ་ཡས་ཡིན། དེ་ནས་ང་རང་ཡིན་པས་ནས་ད་ད་ནི་དེ་དུས་ཚོད་ཐུང་ཐུང་ཞིག་ཆགས་བསྡད་ཀྱི་ཡོད་དུས་ག་ལ་ཡ། ཁྱེད་རྣམ་པ་མཉམ་དུ་ལ་ཡ་དུས་ཚོད་རྒྱུན་རིང་པོ་ཅིག་བཏང་ཡག་གི་གོ་སྐབས་དེ་འདྲ་གང་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ད་ལྟ་ང་རང་ཚོ་དེ་སྐུ་མགྲོན་རག་དུས་ཤིག་དེ་ལ་ཡ་དུས་ཚོད་བཏོན་བྱས་བཅར་ཐུབ་པ་དེ་ཞེ་དྲག་དགའ་བོ་བྱུང་། དེ་ནས་མཐའ་དོན་དེ་ལ་ཡ། ཕྱག་ན་པདྨོའི་ངུར་སྨྲིག་གར་གྱི་རྣམ་པར་རོལ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། རྗེ་བཙུན་འཇམ་པའི་དབྱངས་གོས་དཀར་ལྕང་ལོ་ཅན་གྱི་རྣམ་པར་རོལ་པ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞལ་བཞི་པ་ཆེན་པོ་མཆོག་དང་། དེ་ག་ནང་བཞིན་གོང་མ་ཁྲི་འཛིན་རིན་པོ་ཆེ་རྣམ་པ་དང་། བསྟན་བདག་བླ་ཆེན་རྣམ་པ། ད་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་པ། སྨོན་ལམ་ཞུ་རྒྱུ་དང་། དེ་ག་ནང་བཞིན་གྱི་ད་གང་ཞུ་དགོས་རེད། བརྩེ་ཆེན་ཚོགས་པ། ད་ནིའུ་ཡོག་ས་གནས་འདི་གི་བརྩེ་ཆེན་ཚོགས་པ་མུ་མཐུད་ནས་གང་ཞུ་དགོས་རེད། ད་བྱ་བ་ལམ་འགྲོ་ཡོང་ཡས་ཀྱི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷྱོ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ་ཧཱུྃ་བྷྱོ། ཨོཾ་ཨ་ན་ཡ་ཧོ་བྷ་ག་བི་ཡ་ར་ཛ་ཧཱུྃ་ཧཱུྃ་བྷྱོ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷྱོ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ་ཧཱུྃ་བྷྱོ། ཨོཾ་ཨ་ན་ཡ་ཧོ་བྷ་ག་བི་ཡ་ར་ཛ་ཧཱུྃ་ཧཱུྃ་བྷྱོ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷྱོ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་བྷྱོ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ་ཧཱུྃ། ཨོཾ་ཨ་ན་ཡ་ཧོ་བྷ་ག་བི་ཡ་ར་ཛ་ཧཱུྃ་ཧཱུྃ་བྷྱོ། བཛྲ་ཀི་རི་ཀི་ལ་ཡ་སརྦ་བི་ནི་མེ་ཏ་ཧཱུྃ་ཏི་ཏ་ཙ་ར་ཧ་ན་ཧ་ན་ཨོཾ་བཛྲ་ཀོ་ཏ་ཧཱུྃ་ཀ་ར་ཧཱུྃ། ཀ་ཙ་ཀ་ཙ་ཨོཾ་བཛྲ་ཀོ་ཏ་བི་ཛ་ཡ་ཧཱུྃ་ཧ་ན་ཧ་ན་ཨོཾ་བཛྲ་ཀོ་ཏ་ནི་ལ་ཏནྟ་ཧཱུྃ་ཏ་ཏ་ཨོཾ་བཛྲ་ཀོ་ཏ་ཡ་མི་ཏ་ཀ་ཧཱུྃ་པ་ཙ་པ་ཙ་ཨོཾ་བཛྲ་ཀོ་ཏ་ཨ་ར་ཙ་ལ་ཧཱུྃ་མེ་ཏ་མེ་ཏ་ཨོཾ་བཛྲ་ཀོ་ཏ་ཧ་ཡི་གི་ཧཱུྃ་ཧུ་ལུ་ཧུ་ལུ་ཨོཾ་བཛྲ་ཀོ་ཏ་ཨ་པ་ར་ཙི་ཏ་ཧཱུྃ་ཏི་ཏྲ་ཏི་ཏྲ་ཨོཾ་བཛྲ་ཀོ་ཏ་མེ་ཏ་ཀུཎྜ་ལི་ཧཱུྃ་ཙིནྟ་ཙིནྟ་ཨོཾ་བཛྲ་ཀོ་ཏ་ཏེ་ལོ་ཀྱ་བི་ཛ་ཡ་ཧཱུྃ་བནྡ་བནྡ་ཨོཾ་བཛྲ་ཀོ་ཏ་མ་ཧཱ་བ་ལ་ཧཱུྃ་བྷོ་ཊ་བྷོ་ཊ་ཧཱུྃ་བྷྱོ། ཨོཾ་བཛྲ་ཡ་ཀྱ་ནི་ཧཱུྃ་ཛ་བཛྲ་བྷེ་ར་ཝི་ཧཱུྃ་བཛྲ་ཨ་མི་ཏ་ཧཱུྃ། ཨོཾ་བཛྲ་མ་ཧཱ་ར་ཎི་ཧཱུྃ་ཧོ། ཇོ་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 མ་ཧཱ་ར་མ་ཡ་མ་ཀ་ལ་རུ་པ་ཉི་ཙ་ལ་ཡམ་ཡམ་སོ་ཙ་ལ་ཡམ་ཡམ། སྙིང་ལ་ཁྲི་ཁྲི་སྲོག་ལ་ཆུམ་ཆུམ་ཚེ་ད་སྲོག་ལ་ཐུམ་ཐུམ་ཐུམ་རེ་རེ་ཉེ་ད་སྲོག་ལ་ཞེ་ཞེ་ཉེ་ཚ་ཚ་འུ་རུ་རུ་ཞེ་ཞེ་འུ་འུ་ཉ་ཉ་སུ་སུ། ད་དི་མ་མ་ཤི་རིང་ག་ར་ག་ར་མ་ར་སེ་ན། པདྨ་ད་ནི་ཧཱུྃ་བྷྱོ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་འཁོན་ལུང་བ་སྲུང་བ་འཁོན་རྡོ་རྗེ་རིན་ཆེན་འཁོན་ཡེ་ཤེས་རབ་ཡོན་ཏན་འཁོན་རྫུ་འཕྲུལ་རྒྱ་མཚོ། འཁོན་གཙུག་ཏོར་ཤེས་རབ་འཁོན་རྒྱལ་སྐྱོབ་འཁོན་བརྒྱད་སྟོང་འཁོན་བལ་པོ་འཁོན་ཤཱཀྱ་བློ་གྲོས་འཁོར་ལོ་ཤེས་རབ་ཚུལ་ཁྲིམས་འཁོན་དཀོན་མཆོག་རྒྱལ་པོ་འཁོན་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ། འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་འཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་འཁོན་ཆོས་རྗེ་ས་སྐྱ་པཎྜི་ཏ་འཁོན་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ། ཁའུ་པ་ཡོན་ཏན་འབའ་ལུང་པ་ཀུན་དགའ་རྡོ་རྗེ་ལོ་ཙཱ་བ་མཆོག་ལྡན་ལེགས་པའི་བློ་གྲོས་དགའ་ལྡན་པ་ཀུན་གསལ་རྒན་པ་རིན་ཆེན་རྒྱལ་མཚན་འཁོན་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་འཁོན་བླ་ཆེན་ཀུན་དགའ་རྒྱལ་མཚན། འཁོན་བསྟན་འཛིན་ཆོས་ཀྱི་རྒྱལ་པོ་ཀུན་དགའ་བཀྲ་ཤིས། འཁོན་འཇམ་དབྱངས་ནམ་མཁའ་རྒྱལ་མཚན། འཁོན་རྒྱ་གར་བ་ཤེས་རབ་རྒྱལ་མཚན། འཁོན་ས་ལོ་ཙཱ་བ་འཇམ་དབྱངས་ཀུན་དགའ་བསོད་ནམས། འཁོན་སྔགས་འཆང་ཆོས་ཀྱི་རྒྱལ་པོ་ཀུན་དགའ་རིན་ཆེན། འཁོན་འཇམ་དབྱངས་བསོད་ནམས་དབང་པོ། འཁོན་སྔགས་འཆང་གྲགས་པ་བློ་གྲོས། འཁོན་འཇམ་མགོན་ཨ་མི་ཞབས་ཀུན་དགའ་བསོད་ནམས། འཁོན་འཇམ་དབྱངས་བསོད་ནམས་དབང་ཕྱུག། འཁོན་སྔགས་འཆང་ཀུན་དགའ་བཀྲ་ཤིས། འཁོན་འཇམ་དབྱངས་བསོད་ནམས་རིན་ཆེན། འཁོན་སྟོན་གསར་བཞེངས་ཀུན་དགའ་བློ་གྲོས། འཁོན་དཔལ་ཆུང་གཉིས་པ་དབང་འདུས་སྙིང་པོ། འཁོན་ཡབ་རྗེ་པདྨ་དོན་གྲུབ་དབང་ཕྱུག། འཁོན་འཇམ་དབྱངས་ཀུན་དགའ་རྒྱལ་མཚན། འཁོན་ཐེག་ཆེན་བཀྲ་ཤིས་རིན་ཆེན། འཁོན་ངག་དབང་དགོངས་ཉིད་བསམ་པའི་ནོར་བུ། འཁོན་ངག་དབང་དྲག་ཤུལ་འཕྲིན་ལས་རིན་ཆེན། འཁོན་སྔགས་འཆང་ངག་དབང་མཐུ་སྟོབས་དབང་ཕྱུག། འཁོན་སྔགས་འཆང་ངག་དབང་ཀུན་དགའ་རིན་ཆེན། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོ་དགུ་པ་ངེས་པ་དོན་གྱི་རྡོ་རྗེ་འཆང་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ། ངོ་བོ་ཀུན་ཐེག་ཆེན་པོ་པ་འཕྲིན་ལས་བསམ་པའི་དབང་གི་རྒྱལ་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་དང་དབྱེར་མ་མཆིས་པའི་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་འཁོན་སྟོན་རྡོ་རྗེ་འཆང་བདག་ཆེན་འཇིགས་གྲགས་ངག་དབང་ཀུན་དགའ་བསོད་ནམས་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ། དབྱེར་མ་མཆིས་པའི་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་འཁོན་སྟོན་རྡོ་རྗེ་འཆང་ངག་དབང་ཀུན་དགའ་བློ་གྲོས་དབང་ཕྱུག་རིན་ཆེན་འཇིགས་མེད་འཕྲིན་ལས་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་བར་དུ་བྱོན། རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་གཏེར་སྲུང་དམ་ཅན་རྒྱ་མཚོ་ལ་སོགས་པ་རྣམས་ཀྱི་རྡོ་རྗེ་སློབ་མ་དང་། རིག་པ་འཛིན་པའི་སྦྱིན་པའི་བདག་པོ་སྐྱེ་བོ་ཕོ་མོ་འདི་རྣམས་ལ་རླུང་མཁྲིས་བད་ཀན་གྱིས་བསྡུས་པ་དུས་མིན་ཉེ་རིང་བཟང་ངན་དུག་ཆུ་སོགས་ཀྱི་ནད་ཐམས་ཅད་དང་། རྟེན་གདོན་གཟའ་དང་རྒྱུ་སྐར་གྱིས་གནོད་པ། འོག་གདོན་ཀླུ་དང་ས་བདག་གིས་གནོད་པ། བར་དུ་བདུད་བཙན་གྱི་རྒྱལ་འགོང་གསོན་འདྲེ་དང་གཤིན་འདྲེ་མ་མོ་ཐེའུ་རང་འབྱུང་པོ་ལ་སོགས་པའི་གནོད་པ་ཐམས་ཅད་དང་། གཞན་ཡང་ལོ་གེགས་ཟླ་གེགས་ཞག་གེགས་ལ་སོགས་པ། རྐྱེན་ངན་གྱི་རིགས་དང་ཆེ་སྲི་ཆུང་སྲི་ལ་སོགས་པ་སྲི་ངན་གྱི་རིགས་དང་མེ་འདྲེ་རྦོད་གཏོང་སོགས་གཤེན་གྱི་གནོད་པའི་བསམ་སྦྱོར་གྱི་རིགས་དང་ཐོག་སེར་ས་གཡོ་ལ་སོགས་པའི་འབྱུང་པོའི་གནོད་པ་ཐམས་ཅད་དང་། ཕ་རོལ་གྱི་དམག་ཚོགས་དགྲ་ཇག་ཆོམ་རྐུན་ལ་སོགས་པ་མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་བར་མཛད་དུ་གསོལ། མཐུན་རྐྱེན་ཚེ་དང་བསོད་ནམས་དཔལ་དང་འབྱོར་བ། འཁོར་དང་ལོངས་སྤྱོད་དབང་ཐང་སྙན་གྲགས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པའི་ཡོན་ཏན་ཐམས་ཅད་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ། བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་མཛད་དུ་གསོལ། རྒྱལ་བ་སྲས་བཅས་བདེན་པའི་བྱིན་རླབས་དང་། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་མཐུ་ཡིས་འགྲོ་བ་འདི་ལ་བདག་གིས་བསྲུངས་ཟིན་གྱིས། དེ་ལས་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཱ་ཛ་རཱ་ཛ་ཧཱུྃ་བྷཱུྃ་སྭཱ་ཧཱ། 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 མ་ཧཱ་ཧྲཱིཿ་ཧྲཱིཿ་སྣང་བ་མཐའ་ཡས་སྤྲུལ་སྐུ་རྗེས་སུ་སྐྱོང་། ཚེ་དཔག་མེད་མགོན་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོ་སྲོག་བདག་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་མ་ཧཱ་ཧྲཱིཿ་ཧྲཱིཿ་བཛྲ་གུ་རུ་པདྨ་སིདྡྷི་པི་ཎི་ཛྙཱ་ན་ཨཱ་ཡུ་སིདྡྷི་ཛ། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། རིག་པའི་བློ་དང་རྣམ་དཔྱོད་ཤེས་རབ་དང་། ཚེ་དང་ཞི་བའི་བར་ཆད་གང་ལགས་པ། དེ་ཀུན་ལྷུན་གྱིས་གྲུབ་པར་མཛད་དུ་གསོལ། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། གྲྭ་ཚང་ཞི་ཁྲོ་རྒྱུན་མི་ཆད། དཀྱིལ་ལ་མཆོད་པའི་བཀྲ་ཤིས་ཤོག།